ད་ཕྱོགས་གཅིག་ནས་ང་ཚོ་རིག་གཞུང་ཟེར་བསྡད་ཡ་དེ་སོ་སོའི་མི་རིགས་ད་རྣམ་པ་མཚོན་ཡ་ཅིག་རེད། ང་ཚོས་དེ་ད་ཅིག་སེམས་ཁུར་ཆེན་པོ་བྱས་བྱས་ད་བོད་ཀྱི་ཆོས་དང་རིག་གཞུང་བྱས་ནས་ཅིག་རྟག་པར་བཤད་དགོས་ཡ་ཁོ། ང་ཚོའི་ཆོས་དང་རིག་གཞུང་འདི་སོ་སོའི་མི་རིགས་ཀྱི་ཞེན་ཁོག་བྱས་བྱས་བཤད་བཞག་པའི་སྐད་ཆ་གཅིག་པོ་མ་རེད། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། བོད་ཀྱི་རིག་གཞུང་འདི་གོམས་གཤིས་འདི་ཨ་ནི་གནའ་རབས་ཀྱི་རིག་གཞུང་གོམས་གཤིས་ཅིག་ཡིན་པ་མ་ཟད། ད་ལྟ་དུས་རབས་21པ་འདི་ནང་ལ་ད་འབྲེལ་བ་ཡོད་བསྡད་པ་ཅིག་ཡིན་ཟེར་ནས་ངས་བཤད་བསྡད་ཀྱི་ཡོད། དེ་ཡིན་པའི་རྟགས་རུ་དེ། དཔེར་ན་ང་རང་ཚོ་བོད་མི་བཙན་བྱོལ་བ་ཆགས་ནས་རྒྱ་གར་ནང་ལ་ཆ་བཞག་ནའི་འདྲ། སུད་སི་ནང་སུད་སི་ལན་ནས་ཅིག་ཡུ་རོབ་ནང་དུ་བ་ཆ་བཞག་ནའི་འདྲ། ད་སུད་སི་ལན་གཙོ་བོར་གྱུར་པའི་ཡུ་རོབ་ནང་དུ་བ་ཡིན་ནའི་འདྲ། ཅིག་ཨ་མི་རི་ཀ་རེད། ད་ག་ནང་བཞིན་ཁེ་ན་ཌ་རེད། ད་དེ་བ་ནང་ལ་ཡིན་ནའི་འདྲ། སྤྱི་ཡོངས་རུ་དེ་བོད་པ་ཟེར་ལབ་ན་མི་ཚོས་དགའ་པོ་བྱེད་ཀྱི་འདུག་བ། ཅིག་བོད་པ་ཟེར་ལབ་དུས་ད་ཅིག་སྐྱབས་མེད་མགོན་མེད་སྙིང་རྗེ་ཟེར་ཡ་བཟོ་འདྲ་དེ་གཅིག་པོ་མ་ཡིན་པ། བོད་པ་ཟེར་ལབ་དུས་ཅིག་དེ་ད་ཅིག་མི་བཟང་པོ་རུ་ཅིག་དང་མི་དྲང་པོ་རུ་ཅིག་མི་ཡ་རབས་རུ་ཅིག་ལ་ཡ་སྐྱག་རྫུན་མ་ཤེས་མཁན་ཅིག་ལ་ཡ་མང་ཆེ་བརྩི་གི་འདུག་བ། ས་འདི་ཅིག་བོད་པའི་མཐོང་ཞིག་སླེབས་ཀྱི་འདུག་བ། ས་འདི་སླེབས་ཡ་དེ། ང་ཚོ་ཚང་མ་ལོ་བྱང་ཆུབ་སེམས་དཔའ་མ་རེད། ང་ཚོ་ཚང་མ་ལོ་པའི་ཞེ་པོ་ཅིག་གི་པའི་གཤིས་རྒྱུད་པའི་ཆོས་ཀྱི་དུལ་བ་ཞིག་དང་གང་ཡང་མ་རེད། དེ་ཡིན་ནའི་ང་ཚོ་མི་རབས་ནས་མི་རབས་མར་གོམས་གཤིས་བཟང་པོ་བྱས་བསྡད་པ་ཅིག་དེ་བོད་ཀྱི་རིག་གཞུང་གི་ད་རྣམ་པར་ཁོ་མཚོན་ཡོང་གི་ཡོད་རེད་བ། ཙང་ཁོ་དུས་རབས་21པའི་ནང་ལོགས་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་པ་ཡིན་ཙང་། དེ་འདྲའི་གི་རིག་གཞུང་གོམས་གཤིས་འཇགས་བསྡད་མཁན་གྱི་མི་དེ་ས་ཆ་ག་པར་སླེབས་པ་ཡིན་ནའི་མི་ཚོས་བསྔགས་བརྗོད་བྱེད་ས་ཞིག་དང་དགའ་པོ་བྱེད་ས་ཞིག་ཆགས་ཡོང་གི་འདུག་བ། བོད་པ་སླེབས་པ་དང་ལམ་སང་ད་དེ་སྐྱག་རྫུན་བཤད་ཀྱི་རེད། དམའ་འབེབས་བཤད་ཀྱི་རེད། རྐུ་མ་རྐུ་གི་རེད་ཟེར་ཡ་བཟོ་འདྲ་ཅིག་གི་སྣ་ཁུག་འཛེར་ཡ་མེད་པ། བོད་པ་ལབ་ན་ཅིག་དགའ་པོ་བྱེད་ཡ་ཅིག་ཅིག་དེ་ཡིད་ཆེས་བྱེད་ཡ་ཅིག་ཡོང་གི་འདུག་བ། ད་འདི་ང་ཚོའི་རིན་ཐང་ཆགས་བསྡད་ཡོད་རེད། སོ་སོ་སྒེར་ལ་ཡིན་ནའི་གཤིས་ཀ་དེ་འདྲ་ཞིག་དང་སྤྱོད་པ་དེ་འདྲ་ཞིག་འཁྱེར་ནས་བསྡད་པའི་གཞུག་གུ་གྲོགས་པོ་མང་པོ་ཡོང་གི་རེད། རོགས་བྱེད་མཁན་མང་པོ་ཡོང་གི་རེད། སོ་སོ་དཀའ་ངལ་འཕྲད་ན་ལབ་ས་ཅིག་ཡོང་གི་རེད། རེ་ས་ཅིག་ཡོང་གི་རེད། སོ་སོ་སྒེར་ལ་ཡིན་ནའི་ཕན་གྱི་འདུག་བ། སྤྱོད་ལམ་དེ་འདྲ་ཞིག་དང་གཤིས་ཀ་དེ་འདྲ་ཞིག་འཁྱེར་ཡིན་ན་སོ་སོ་སེམས་དེ་སྐྱིད་པ་ཡོང་གི་རེད། ད་དེ་འདྲ་ཡིན་དུས་རང་ཉིད་ལ་ཡིན་ནའི་བོད་ཀྱི་རིག་གཞུང་གོམས་གཤིས་ཟེར་དེ་གིས་རང་ཉིད་ཀྱི་མི་ཚེ་སྐྱེལ་ཡ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཅིག་དང་། བོད་སྤྱིའི་ལ་རྒྱ་རྣམ་འགྱུར་མཚོན་ཐུབ་ཡ་ཅིག་གི་ཁོ་དགེ་མཚན་ཡོད་པ་ཡིན་དུས། ད་ང་ཚོ་བོད་ཀྱི་རིག་གཞུང་གཅེས་འཛིན་བྱེད་དགོས་ཀྱི་ཟེར་ཡ་དེ་རྒྱུ་མཚན་སྤྱི་བྱེ་བྲག་མང་པོ་ཅིག་ཐོག་ནས་ད་གང་ལྟར་རྒྱུ་མཚན་ཡོད་བསྡད་པ་ཆགས། ཁེ་ཕན་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ད་བོད་ཀྱི་རིག་གཞུང་ཟེར་དུས་ཙང་ནས་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ལ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཚང་མས་ཤེས་གསལ་རེད། ཅིག་སངས་རྒྱས་ཀྱི་ཆོས་ཟེར་དུས་ཅིག་ད་ཆོས་ལུགས་གལ་ཆེ་ཅིག་ད་ཆགས་བསྡད་ཡོད་རེད། སྔར་ད་ལོ་སྟོང་ཕྲག་གཉིས་ལྷག་ཙམ་རིང་ལ་ཡ་འཛམ་གླིང་ཤར་ཕྱོགས་ཀྱི་ཆོས་བྱས་བསྡད་པ་རེད། ད་བར་སྐབས་དུས་རབས་20པའི་ནང་ནས་བྱས་ནས་ཅིག་འཛམ་གླིང་གཞན་དང་གཞན་པ་ལས་ཅིག་སངས་རྒྱས་ཀྱི་ཆོས་ཟེར་ཡ་ཅིག་དོ་སྣང་གསར་པ་སླེབས་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྷག་པར་དེ་རིང་ཁ་སང་ཆ་བཞག་ན་ཅིག་ཡུ་རོབ་དང་ཨ་མི་རི་ཀ་དེ་བའི་ནང་ལ་ད་ཅིག་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་བྱེད་མཁན། མདོར་ན་ཚན་རིག་པའི་ནང་ནས་ད་དོ་སྣང་བྱེད་མཁན་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲའི་གི་སངས་རྒྱས་ཀྱི་ཆོས་འདི་སྤྱིར་འཛམ་གླིང་ཤར་ཕྱོགས་ལ་ཡ་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་གྱི་ཡུལ་གྲུ་མང་པོ་ཡོད་རེད་དེ། ཡིན་ནའི་ཕལ་ཆེར་སྤུས་དག་ཤོས་ཞིབ་ཚགས་ཤོས་དེ་ཕལ་ཆེར་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ཕལ་ཆེར་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ང་རང་ཚོ་བོད་ལ་ཡོད་བསྡད་པ་དེ་ད་འཛམ་གླིང་སྤྱིའི་དོན་དག་ལ་ཕལ་ཆེར་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་ད་བོད་ཀྱི་སངས་རྒྱས་ཀྱི་ཆོས་བྱེད་མཁན་དེ་གིས་སངས་རྒྱས་ཀྱི་ཆོས་ཤེས་པ་བྱས་བྱས་ཤེས་ནས་དད་པ་ཐོབ་པ་བྱེད་ཡ་འདི་ཧ་ཅང་གལ་ཆེན་པོ་མཐོང་གི། ང་རང་ཚོ་མང་པོ་ཅིག་གིས་ཆོས་ལ་དད་པ་ཡོད་རེད་དེ། ཡིན་ནའི་དད་པ་བྱེད་སའི་ཆོས་ཀྱི་ཁྱད་ཆོས་རུ་ག་འདྲ་ཡིན་པ། ཆོས་ཀྱི་བསླབ་བྱ་རུ་ག་འདྲ་ག་འདྲ་ཡིན་པ། འདི་ང་ཚོ་ཅིག་དེང་སང་གི་འཛམ་བུ་གླིང་ལ་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་པ། སོ་སོའི་སྒེར་གྱི་མི་ཚེ་སྐྱེལ་ཡ་ནང་ལོགས་ལ་ འབྲེལ་བ་ག་འདྲ་ཆགས་ཀྱི་ཡོད་པ་ཅིག་དེ་ཚོའི་གྲས་དེ་ང་ཚོ་དོ་སྣང་བྱས་ནས་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་ད་བར་སྐབས་ཨ་ད་རྒྱ་གར་ལ་ཆ་བཞག་ན་ཅིག་ཧི་མ་ལ་ཡའི་རི་ཁུལ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་ཡིན་མཁན་གྱི་ས་ཁུལ་དེའི་དེ་ནུབ་ལ་དྭགས་ནས་ཤར་ཡི་གེ་མོན་བར་ལ་ཡ་ད་མི་མང་རང་ཉིད་ཀྱི་ནང་ལོགས་ལ་ཅིག་མི་སྐྱ་ཕོ་མོ་ཚོའི་ནང་ལོགས་ལ་ནང་ཆོས་བགྲོ་གླེང་བྱེད་ཡ་གོ་བསྡུར་བྱེད་ཡ། མི་སྐྱ་ཕོ་མོའི་ནང་ནས་དེང་དུས་ཀྱི་སློབ་གྲྭ་ཐོན་བསྡད་མཁན་གཞུང་གི་ལས་བྱེད་པ་ཡིན་བསྡད་མཁན་དེ་ཚོའི་གྲས་ད་བགྲོ་གླེང་བྱས་ནས་ནང་པའི་ཆོས་ཟེར་དེ་ག་འདྲ་ག་འདྲ་ཡིན་པ་ཅིག་དེ་འདྲ་བྱེད་ཡག་གི་ད་མིག་ལྟོས་རུ་གསར་པ་ཞིག་ཚུགས་བྱས་འདུག་བྱེད་བསྡད་ཀྱི་ཡོད་དེ་ཕན་ཐོགས་ཞེ་དྲག་འདུག་ས་དེ་འདྲ་ཡིན་དུས་ང་ཚོ་བོད་པ་བཙན་བྱོལ་བའི་ཁྲོད་ལ་ཡིན་ནའི་ད་མི་སྐྱ་ཕོ་མོ་ཚོས་ད་ནང་ཆོས་སྦྱོང་བརྡར་ཟེར་ནས་མི་འདུག་བགྲོ་གླེང་བྱེད་ཡག་དེ་དགོས་ཀྱི་བྱས་ནས་ད་ལས་འགུལ་རུ་སྤེལ་གྱི་ཡོད་རེད། བྱས་ནས་ག་ལ་གང་འཚམ་གྱི་གྲུབ་འབྲས་རུ་ཐོན་ཡོང་གི་ཡོད་རེད། ཨ་ནི་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་ཡ་སློབ་གྲྭ་སྤུ་གུ་ཚོ་ཨ་ནི་ཀོ་ལེཇ་ལ་འགྲོ་བསྡད་མཁན་སྤུ་གུ་ཚོས་ཡང་དུས་དུས་ལ་ཡ་ཅིག་ནང་ཆོས་སྐོར་ལ་ཡ་ཅིག་དམིགས་བསལ་གྱི་ད་ལེགས་སྦྱར་རུ་གཏོང་ཡ་དེ་འདྲ་གྲ་སྒྲིག་བྱེད་ཡ་རུ་འདུག་བྱེད་ཀྱི་ཡོད་རེད། འདི་ཕན་ཐོགས་འདུག་ས་དེ་ནས་ཚུར་ཁྱེད་རང་ཚོས་ནང་ཆོས་སློབ་སྦྱོང་བྱེད་ཡ། སློབ་སྦྱོང་བྱེད་ཡ་ཟེར་ཡིན་གཅིག་མིན་གཅིག་བླ་མ་ཞིག་གདན་འདྲེན་ཞུས་པས་དེ་དེའི་རྩ་ནས་བཀའ་ཆོས་ཞུ་ཡ་སྐད་ཆ་གང་ཡང་མ་རེད། ཁྱེད་རང་ཚོ་རང་ལྟ་རང་མཉམ་བྱས་བསྡད་བྱས་ཨ་ནི་བགྲོ་གླེང་བྱས། ཨ་ནི་འགྲེལ་བཤད་ཏོག་རྒྱབ་ཐུབ་མཁན་དེ་འདྲས་ཀྱིས་འགྲེལ་བཤད་རྒྱབ་བྱས། ད་ལྟ་ཤེས་ཡོན་རང་གི་ཤེས་བྱ་རང་གི་འདུ་ཤེས་བཞག་ནས་སློབ་སྦྱོང་བྱ་ཡ་དེ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། ཨ་ནི་ཆོས་ལ་དད་པ་བྱས་དང་མ་བྱས་ཟེར་ཡ་དེ་སོ་སོ་འདོད་པ་རེད། ད་ལྟ་འདི་གཅིག་ལབ་སྙིང་འདོད་བྱུང་།